ཨུ་རུ་སུའི་གཞུང་གཉེར་གསར་ཁང་གིས་བརྙན་པར་བཏོན་པའི་ནང་ལ་གཟའ་ལྷག་པའི་མཚན་མོར་རྒྱལ་ས་མོ་སི་ཀོ་རུ་མི་མེད་གནམ་གྲུ་ཐེངས་དང་པོ་ཕོག་ནས་སྐར་མ་16་ཕྱིན་པའི་རྗེས་ལ་མི་མེད་གནམ་གྲུ་ཐེངས་གཉིས་པ་དེ་ཨུ་རུ་སུའི་རྒྱལ་དར་གྱི་འཁྲིས་ལ་བརྒལ་ཡོད་པ་རེད། མཚན་ལ་རྒྱལ་ས་མོ་སི་ཀོ་རུ་མི་མེད་གནམ་གྲུ་གཏོར་རྒོལ་བྱུང་ཡོད་པ་དེ་ཨུ་རུ་སུས་བཀག་ཐུབ་ཡོད་ཟེར་བ་དང་། རྒྱལ་སའི་དཀྱིལ་ལ་འཕེན་པ་དེ་ནི་སྲིད་འཛིན་ཕུ་ཊིན་བསད་རྒྱུའི་ཇུས་ལམ་ལྷོང་མ་བྱུང་བ་ཞིག་དང་། ཇུས་ངན་བཏིང་མཁན་ཡུ་ཀེ་རེན་རེད་ཅེས་ཁག་དཀྲི་བྱས་ཡོད་པ་རེད། དེའི་ཐད་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཡུ་ཀེ་རེན་གྱིས་སོ་སོའི་ས་ཐོག་ལ་འཛིང་གི་ཡོད། ང་ཚོས་ཕུ་ཊིན་དང་མོ་སི་ཀོ་ལ་རྒོལ་རྡུང་གཏོང་གི་མེད་ལ། རྒྱལ་ཁབ་གཞན་ལ་གཏོར་རྒོལ་གཏོང་ཆེད་མཚོན་ཆ་འདང་གི་མེད་ཅེས་བརྗོད་འདུག། རྗེས་སུ་ཨུ་རུ་སུའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་ཕེ་སི་ཀོབ་ཀྱིས་གཟའ་ཕུར་བུའི་ཉིན་མོར་མི་མེད་གནམ་གྲུ་བཏང་མཁན་ཨ་མི་རི་ཀ་རེད་ཅེས་སྐྱོན་འཛུགས་བྱས་པའི་སྐབས་ལ་དཔང་རྟགས་དང་ཁུངས་གཏུགས་སའི་གཞི་བཤད་རྒྱུ་མེད་པ་རེད། И в Киеве, и в Вашингтоне они, конечно, смехотворны абсолютно. འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་འདི་ལྟ་བུའི་ཐག་གཅོད་ནི་ཁིབ་མ་ཡིན་པར་ཝ་ཤིང་ཊོན་དུ་བྱེད་ཀྱི་ཡོད་པ་ང་ཚོས་གསལ་པོ་ཤེས་ཀྱི་ཡོད། ཝ་ཤིང་ཊོན་གྱིས་ཁིབ་ལ་མཛུབ་མོ་གང་སྟོན་ཤར་ཆགས་ཀྱི་ཡོད་རེད། ད་དུང་མགྲིན་ཚབ་པ་ཕེ་སི་ཀོབ་ཀྱིས་ཨ་མི་རི་ཀ་དང་ཡུ་ཀེ་རེན་ཕྱོགས་གཉིས་ཀས་མི་མེད་གནམ་གྲུའི་དོན་རྐྱེན་ལ་འབྲེལ་བ་མེད་ཅེས་བཤད་པ་ནི་ཧ་ལས་པའི་དགོད་བྲོ་བོར་བརྩིས་འདུག། ཕོ་བྲང་དཀར་པོའི་རྒྱལ་ཡོངས་སྲུང་སྐྱོབ་ལྷན་ཚོགས་ཀྱི་མགྲིན་ཚབ་པ་ཇོན་ཁེར་བི་ཡིས་ཨུ་རུ་སུས་སྐྱོན་འཛུགས་བྱས་པ་ལ་ངོས་ལེན་གནང་མེད་པ་དང་། ཨ་མི་རི་ཀ་ནི་དོན་རྐྱེན་དེར་འབྲེལ་བ་མེད་པ་གསལ་པོ་ཞུ་རྒྱུ་ཡིན། ང་ཚོ་དེ་དང་འབྲེལ་བ་རྩ་བ་ནས་མེད་ཙང་། མགྲིན་ཚབ་པ་ཕེ་སི་ཀོབ་ཀྱིས་རྫུན་བཤད་ཀྱི་ཡོད་པ་གསལ་པོ་རེད་ཅེས་ཨ་རིའི་གསར་ཁང་ཞིག་ལ་གསུངས་འདུག། ཡང་ཁ་སང་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་གློ་བུར་དུ་ནེ་དར་ལན་སི་ཀྱི་ཧེག་གྲོང་ཁྱེར་དུ་ཡོད་པའི་ICCའམ་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་དུ་ཕེབས་འདུག། ཁྲིམས་ཁང་གིས་སྲིད་འཛིན་ཕུ་ཊིན་གྱིས་དམག་འཁྲུག་ནག་ཉེས་བསགས་ཡོད་པར་བརྟེན་འཛིན་བཟུང་བྱེད་དགོས་པའི་གསལ་བསྒྲགས་བཏང་ཟིན་པ་རེད། སྲིད་འཛིན་ཛེ་ལན་སི་ཀི་ལ་ཁྲིམས་ཁང་གི་ཕྱི་ལོགས་ནས་ཚོགས་གཙོ་ཕིའོ་ཏར་ཧོབ་མན་སི་ཀི་ཡིས་དགའ་བསུ་ཞུས་པ་དང་། སྲིད་འཛིན་ཕེབས་པའི་སྐབས་ལ་བརྡ་ལན་གཙོ་བོ་ནི། དམིགས་བསལ་ཁྲིམས་ར་འཚོགས་ནས་ཨུ་རུ་སུས་བཙན་ཤེད་བྱས་པའི་རྐྱེན་གྱིས་ནག་ཉེས་བསགས་པ་རྣམས་ངོས་ལེན་བྱེད་དུ་བཅུག་དགོས། ཨུ་རུ་སུས་ནག་ཉེས་རྐང་གཅིག་ལ་བརྟེན་ནས་ནག་ཉེས་གཞན་ཚང་མ་བཟོས་ཡོད་པ་དེ་ནི་བཙན་ཤེད་བྱས་པའི་ནག་ཉེས་ཆགས་ཡོད་རེད། དེ་ལ་བརྟེན་ནས་ལས་དོན་སྡུག་པ་ཅན་འགོ་འཛུགས་པ་དང་ནག་ཉེས་གཙོ་བོ་ཡང་ཆགས་ཡོད། ནག་ཉེས་ལ་འགན་འཁུར་ངོས་ལེན་བྱེད་དུ་བཅུག་དགོས་ཅེས་གསུངས་འདུག། འདི་ནི་སྲིད་འཛིན་ཛེ་ལན་སི་ཀི་ནེ་དར་ལན་སི་ནང་གཞུང་འབྲེལ་སྐོར་སྐྱོད་ཕེབས་པ་ཐེངས་དང་པོ་ཡིན་པ་དང་། ནེ་དར་ལན་སི་ཀྱི་སྲིད་བློན་མཱག་རུ་ཊ་དང་སྦེལ་ཇི་ཡམ་གྱི་སྲིད་བློན་ཨ་ལེག་སན་ཌར་ཌི་ཁྲུ་དང་ལྷན་དུ་གསར་འགོད་ལྷན་ཚོགས་ཐོག་ལ། སྲིད་འཛིན་ཛེ་ལན་སི་ཀི་ཡིས་གཙོ་བོ་བདེ་འཇགས་ཀྱི་གནད་དོན་སྐོར་ལ་གྲོས་བསྡུར་བྱས་པ་ཡིན། The most important thing now is གལ་ཆེ་ཤོས་ནི་ང་ཚོའི་དམག་མི་ཚོར་དམག་རོགས་ཁས་ལེན་བྱས་པ་ལྟར་གང་མགྱོགས་སྒྲུབ་དགོས་རྒྱུ་དེ་རེད། ང་ཚོའི་མཉམ་ལས་རྒྱལ་ཁབ་ནེ་དར་ལན་སི་དང་སྦེལ་ཇི་ཡམ་གཉིས་ཀར་དམག་རོགས་སྤྲོད་རྒྱུ་ཁས་ལེན་བྱས་པ་ལྟར་ལག་བསྟར་མགྱོགས་པོ་བྱེད་རོགས་ཞུས་པ་ཡིན་ཅེས་གསུངས་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།